བཀྲ་ཤིས་སྡིངས་ལ། འཛུམ་ཐང་ཧོམ་སི་ཊེ། ད་འདི་ནས་ཡ། མ་འོ་ནས་ཛམ་ལེན་པ། འདི་ནས་ཟི་ད། རི་འདི་ཚོ་ག་འདྲ་ཡིན་ཞིམ་པོ་འདུག་དེ་རིང་ག་རེ་རེད་ང་ཚོ། ཞོགས་ཀས་སྒང་ལ་རྗེས་སྐོར་ར་རྒྱག་ལྷོད་ལྷོད་བྱེད། ཉིན་མོ་ག་རེ་རེད། པད་གླིང་། ཉིན་མོ་ང་ཚོ་པད་གླིང་འགྲོ་ཡ་ཡིན། ཚང་མ་ལོ་གཟིགས་གཟིགས་གནང་ཨ། ག་ཅི་འགྲོ་ཡ་པད་གླིང་ལ། པད་གླིང་ལ། པད་གླིང་ལ་ཡང་རྙིང་མ་དགོན་པ། པད་མ་གཡང་ཚལ་ལབ་ཡ་ཅིག་རྩ་ཆེན་པོ་ཅིག་རེད་ཤག་འོ་འདི་མཇལ་ག་འགྲོ་ཡ་རེད། ང་ཚོ་མཉམ་དུ་ལ། སྤྱན་རས་གཟིགས་སྐུ་དང་སི་ཀའི་ཝོག་འདུག་འོ་འདི་བས་ཞྭ་དང་ཞོ་ལ་འགྲོ་ཡ་རེད། ལམ་ཁ་ལམ་ཁ། ཨ་ནི་ལམ་ཁ་སྨྱོན་པ་རེད་ཤག་ཨེ་འདྲ་རེད་ཤག་དེ་ལ། ལམ་ཁ་ཚང་མ་ཨེ་འདྲ་རེད་ཤག་ཨོ། ད་ལམ་ཁ་སྡུག་ཅག་ཚང་མ་རྫོགས། ད་གཞི་ནས་ལམ་ཁ་ཡག་པོ་འགོ་བཙུགས་རེད་ཤག་ད་ང་ཚོ་རི་གང་ས་མར་བབས་ཚར་ཡིན། ད་འགྲོ་བསྡད་ཡོད། Mahadev Temple ཅིག་འདུག་Welcome to West Sikkim. Welcome to West Sikkim. Bye bye West Sikkim. ཨོ་ད་ལས་སུ་དེ་སི་ཐང་། གསང་ཆེན་པད་མ་གཡང་ཚལ་དགོན་པ། ད་འདི་ནས་ཡར་འགྲོ་ཡ་ཡིན་ས་རེད་ཕལ་ཆེར། ཕལ་ཆེར་འདི་ལམ་ཁ་འདི་ནས་འགྲོ་ཡ་ཡིན་ས་རེད། དེ་ང་ཚོ་ཚུར་སླེབས་ས་འདི་ར། ཨོ་ད་ལས་སུ། ད་ཡང་དེ་རྙིང་མ་དགོན་པ་རྩ་ཆེན་པོ་ཞིག་མཇལ་ག་འགྲོ་བ། ག་ལས་སོ། སུད་ཀེས་ཀྱང་ནི། ང་ཚོ་ལྷ་ཁང་ལས་སྙིང་རྗེ། དེ་དེ་དེ་ང་ཚོ་ལྷ་ཁང་ལས་ང་ཚོ། ཨོ་སི་ཐ། སྐྱབས་སུ་མཆི། པད་མ་གཡང་ཚལ། སྐལ་བ་བཟང་པོ་བྱུང་ད། ང་ཚོ་ཞེ་པོ་ཅིག་ཟོས་ཏེ་ཤི་ད། ཨོ་ད་ང་ཚོ་དེ་རིང་དལ་དེ་རེད། དལ་ལ་དེ་རེད། ད་ན་ཡ་དེ་རེད་འདུག་ཨ་མ་གི་དཀོན་མཆོག་གསུམ་ཁང་པ་རྙིང་པ་རེད་འདུག་ད། ཨ་ཡ། དེ་ཚེ་ཡ་མ་ནང་། པད་གླིང་ལ་སླེབས་སོང་ང་ཚོ། པད་གླིང་ནང་ལོགས་ནས་ང་ཚོ། པད་མ་གཡང་ཚལ་མོ་ན་སི་ཊི་རི། དེ། ཚེ་མ་ཁང་པ་རེད་ད། No, it's very antique. It's really nice. ལེ་ལ། ཚེ་མ་ཆེ། ཁང་པ་དཔེ་འོང་ད་འདི་ལྷག་ཞིག་འདུག་ལ། ད། ག་ལེ་རེད། ག་རེ་དགོན་པ་མིང་ག་རེ། པད་མ་གཡང་ཚལ། པད་མ་གཡང་། ཁང་པ་བཟོས་ཏེ་ཞི་ར་ད་འདི་མང་པོ་པས། ཨ་ནི་དཔེ་སྙིང་རྗེ་མོ་འདུག་ཕྱི་ལོགས་འདི་འདུག་འོ་འདི་ལས། འདི། ཁོང་ཚོ་དེ། ལེགས་ཤ་ག་རེ་ཡིན། དཔེ་སྙིང་རྗེ་མོ་འདུག་ཧང་སང་སྙིང་རྗེ་མོ་འདུག་ཡིན་ནའི་ཧང་སང་གྲང་མོ་འདུག་ད་དེ་ལ། ལག་པ་སུ་འཁོར་རྒྱག་ཏིས་ཅི་བཀྲ་ཤིས་སྡིངས་ཏིས་ཅི་གྲོང་བ་འདུག་དེ་ནས་ད། འདི་སི་དང་། པད་མ་གཡང་ཚལ་དགོན་པ། ད་འདི་དངོས་གནས་རྙིང་མ་ཡི་ ཡོད་ནས་མེད་ནས་ཅིག་རེད། ད་དགོན་པ་རྩ་ཆེན་པོ་དེ་སི་ཀིམ་ལ་དཔེ་སྤྱིར་བཏང་ནས་དགོན་པ་རྩ་ཆེན་པོ་དྲུག་འདུག་འོ་འདི་ནས་གཅིག་དེ་རེད་ཤག་You guys say hi. Say hi. Hi. མེ་ཏོག་མེ་ཏོག་ཧ་འདྲ་སྙིང་རྗེ་མོ་བཏབ་ན། འདི་སྙིང་རྗེ་དྲགས་ད། ཡ། འགྲོ་སྐོར་ར་རྒྱག་ད་པད་མ་ཡང་རྩེ་ཁ་ཆེ། ག་འདྲ་ག་འདྲ་ཡིན་མིན་ག་རེ་ག་རེ་ཡིན་མིན་ཚང་མ་བྱེད་ངས་སང་ཉིན་ལྷོད་ལྷོད་བྱས་ནས་བཟོས་ནས་བཤད་གོ། ཚང་མ་ལོ། ངེད་ཀྱི་བརྙན་ཐུང་རྗེས་མ་འདི་གཟིགས་རོགས་གནང་། ད་དེ་རིང་འདིར་སླེབས་ཚར་སོང་། ད་ལྷོད་ལྷོད་བྱས་ནས་བསྡད་ཡིན་པ། ངས་དགོན་པ་སྐོར་ར་བརྒྱབ། འདི་ས་ཆ་འདི་ག་འདྲ་ཞིག་ཆགས་འདུག་ལྟ་ཡིན་པ། ལགས་སོ། ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། འདི་ཚོ་ཚང་མ་ཁོ་རང་ཚོ་གི་གྲྭ་ཤག་རེད་ཤག་འདི་གྲྭ་ཤག་རེད་ཤག་ཨ་ནི་དགོན་པ་སྤྱིའི་སྐོར་ར་རྒྱག་ནི་འདི་ནི་མ་ཁོ་རང་ཚོ་གི་དགོན་པའི་གི་བཤད་གྲྭ་འདི་མ་ཡོད་རེད་གསུང་གི་འདུག་ཨ་ནི་མ་འགྲོ་བསྡད་ཡོད། ན་ག་འདྲ་སྙིང་རྗེ་མོ་འདུག་ལམ་ཁ། དེ་ནས་མར་གཟིགས་དང་། ལམ་ཁ། ཧང་སང་སྙིང་རྗེ་མོ་འདུག་མེ་ཏོག་ཨེ་འདྲ་སྙིང་རྗེ་མོ་ཤར་ཤག་དེ་ལ། ད། ཨོ། ད་དེ་ཅིག་གཟིགས་དང་ཁྱེད་རང་ཚོ། འདི་ད། རྟ་བབས་མཆོད་རྟེན་རེད་ཤག་ར་འདི། ཨ་ནི་འདི་ནས་ད། གལ་སྲིད་འདི་ནས་མར་པད་མ་ཡང་རྩེ་དགོན་པ་ནས་མར་ཕེབས་ན་དེ་ལ་འདུག་ར་རྟ་བབས་མཆོད་རྟེན་འདི། ཨ་ནི་འདི་རྟ་བབས་མཆོད་རྟེན་འདི་འདྲ་བོ་ཅིག་ཡིན་པ་ར་ཞིག་ན་ཨ་ནི་མིང་འདི་ག་ནས་རག་འདུག་ལབ་ན། སྔོན་མ་སྔོན་མ་དུས་ཚོད་ལ་ཁོང་ཚོ་ད། མཆོད་རྟེན་འདི་ལ་ད་ག་ལབ་དགོས་རེད། འདི་དགོན་པ་འདི་མཇལ་ཁ་སླེབས་དུས་ཙམ་པ་འདི་ནས་ཡར་སླེབས་ཀྱི་ར། རྟ་འདི་ཚོ་ཚང་མ་ད་སྔོན་མ་སྔོན་མ་དུས་ཚོད་ལ་ད་མོ་ཊ་ཡོད་མ་ར། རྟ་འདི་ཚོ་དེ་ལ་བཀག་འདི་ནས་ནི་ཡར་འགྲོ་གི་འདུག་འོ་འདི་གི་དེ་ལ་ནི་ཁོ་རང་ཚོ་གི་རྒྱལ་པོ་བས་འདི་ནས་ཡར་ནི་རྟ་སྒང་ལ་ཞོན་འགྲོ་ཆོག་གི་མ་རེད་གསུང་གི་འདུག་གི་འདི་ཚང་མ་དེ་བཞག་རྟ་འདི་ཚོ་དེ་བཀག་ཨ་ནི་འདི་ནས་ཡར་འགྲོ་གི་ར། ནི་འོ་ཅི་རྟ་བབས་མཆོད་རྟེན་ལ་ནི་དེ་ལ་མཆོད་རྟེན་ཅིག་བཞེངས་བཞག་འདི་མཆོད་རྟེན་འདི་དཔེ་རྙིང་པ་རེད་ཤག་རྡོ་བརྩིགས་ཀྱི་མཆོད་རྟེན་རེད་ཤག་རྡོ་ཡར་བརྩིགས་བཞག་རྒྱུ། ཨ་ནི། གཟིགས་དང་ངའི་རོགས་པ་དེ་ཚོ་མ་ནི་མར་སླེབས་ཚར་ཤག་ང་བརྙན་ཐུང་རྒྱག་གི་མ་ནི་མར་ལྷག་སོང་ལབ་ཅོ། ད་ང་ཚོ་དེ་ནི་མར་བཤད་གྲྭ་ཅིག་མཇལ་ག་འགྲོ་ཡ་རེད། ཁྱེད་རང་ཚོ་ལ་ག་ལེ་ག་ལེ་ངས་བཤད་གྲྭ་འདི་བསྟན་གོ། དེ་ལ་ནག་ཁུང་མགྱོགས་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི། ཆུ་ཚོད་5་དང་ཕྱེད་ཀ་ནས་ནི་ས་རུབ་ཚར་ཡི་འདུག་ཨེ་འདྲ་ཅིག་རེད་ཤག་ང་ཚོ་བཀྲ་ཤིས་སྡིངས་ནས་ཚུར་སླེབས་ཡིན་པ། བཀྲ་ཤིས་སྡིངས་ནས་འདི་བར་དུ་ཆུ་ཚོད་2་ཏག་ཏག་འགོར་སོང་། ཡ་ཡ་ལགས་སོ། དེ་ཁོ་རང་ཚོའི་གི་རྒྱལ་སྒོ་གཙོ་བོ་འདི་འདི་རེད་ཤག་ཨ་ནི་འདི་ནས་ཡར་འཛུལ་འགྲོ་ན་ནི་འདི་དོ་ག་རེ། པད་མ་ཡང་རྩེ་དགོན་པ་དེ་སླེབས་ཀྱི་འདུག་ཨ་ནི་འདི་ནས་ཕར་འགྲོ་ན་ད་ཁོ་རང་ཚོ་གི་ཨ་ནི་མགྲོན་ཁང་ཅིག་ཡོད་རེད་གསུང་གི་འདུག་ཁོ་རང་ཚོ་གི་ད་དགོན་པ་རང་གི་མགྲོན་ཁང་ཅིག་ད་འོ་འདི་ཁྱོགས་ཅིག་དེ་ནས་ཕྱི་ལོགས་ནས་ལྟ་ཅིག་ཨ་ནི་ཁྱེད་རང་ཚོ་ལ་སྟོན་ཅིག་ཕར་བཤད་གྲྭ་ལ་འགྲོ་ཡ་ཡིན། ཨ་ནི་འདི་Heritage Resort and Spa རེད་ཤག་ར། ད་འདི་ཟ་ཁང་འདི་ནང་ལོགས་ལ་མཚན་གཅིག་ལ་ནི་ཁོ་རང་ཚོ་གི་16000་རེད་ལབ་ཟེར་ར། ཨ་ནི་འདི་ཟ་ཁང་འདི་རྫིག་པོ་ཞེ་དྲག་ཡོད་ས་རེད། ད་ང་རང་ཚོ་འདི་ནས་ཡར་འགྲོ་ནས་ཅིག་ལྟ་བ་རོ་ག་འདྲ་འདུག་ཟ་ཁང་འདི་མིང་ལ་Elgin Mount Pandim རེད་དོ། འོ་འདི་དེ། དེ་ནས་ཕར་ལྟ་ན་སྨུག་པ་འཐིབས་ནས་མཐོང་གི་ཡོད་རེད་མི་འདུག་ར། ཤེས་འདི་ནས་མར་འོ་འདི་ཅིག་རིང་ཅིག་མཐོང་གི་རེད་ལབ་ཟེར། དེ་ག་རེ་རི་དེ་མཐོང་གི་རེད་ལབ་ཟེར་ར། ཨ་ནི་དེ་ཁོ་རང་ཚོ་གི་ཧོ་ཊེལ། མེ་ཏོག་ཨེ་འདྲ་སྙིང་རྗེ་མོ་བཏབ་ཤག་ག་བ་ལ་ཡིན་ནའི་མེ་ཏོག་སྙིང་རྗེ་མོ་འདུག་དེ་བ་ལ། དེ་ནས་ཕར་དེ་ སྤྱན་རས་གཟིགས་ཁ་ཅིག་སྐུ་འདི་འདི་སྒང་ལ་ཡོད་རེད། ཨ་ནི་འདི་ནས་མར་སླེབས་ན་འདི་ནས་མར་རི་འདི་ནས་མར་སླེབས་ན་ཨ་ནི་འདི་འདི་ད་འོ་འདི་ཚང་མ་འདི་རེད་ཤག་པད་གླིང་ཁ་ཅིག་ཁོ་རང་གི་ད་གཙོ་བོ་གཙོ་བོ་ཊུ་རི་སི་ཊི་དེ་ཚོ་སླེབས་ས་ཡོད་ར། ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་སླེབས་བསྡད་བྱེད་ས་དེ་ཚོ་ཕ་གི་རེད་ཤག་ཟ་ཁང་དང་དེ་ཚོ་ཕ་གི་ལ་ཡོད་རེད་ལ། ས་བསྡད་ས་ཡོད་ར། ཧོ་ཊེལ་དང་ཀ་ཧྥེ་རེ་སི་ཊོ་རན་ཊི་དེ་ཚོ་ཕ་གི་ལ་འདུག་ཨ་ནི་འདི་སྒང་ལ་སྤྱན་རས་གཟིགས་ཁ་ཅིག་སྐུ་འདི་འདུག་ང་ཚོ་འདི་ནས་ཧ་ད་མཇལ་མི་འདུག་ཁ་ཅིག་ལབ་ན་ཏིས་བྱེད་དུས་དོ། སྨུག་པ་ཁྲིམས་སྐྱོ་འགྲོ་དཔེ་གྲང་མོ་རེད་ཤག་དེ་ལ། ཨ་ནི་འདི་མ་ཡིན་བ་ཅིག་གཟིགས་བསྡད་མཁན་ཚོ་འོ་འདི་ཁོ་རང་ཚོའི་གི་ལས་ཤག་རེད་ཤག་དེ་ཧོ་ཊེལ་དེ་ལས་ཀ་བྱེད་མཁན་དེ་ཚོའི་ལས་ཤག་རེད་ཤག་པར་རྒྱག་པར། Giving the beach vibe. देखो, देखो, ये कौन है, कौन है वाला। པར་རྒྱག་ངེས་པར་རྒྱག་ངེས། དེ་ངས་འགྲོ་རྒྱག་ངེས་འགྲོ་ཉེ་རུ། You go there, it's looking so nice. Yeah, it's really nice. ཟ་ཁང་། སྙིང་རྗེ་མོ་ད་སྙིང་རྗེ་མོ་ད། ཨ་མ། Chökyi. Chökyi and Gyalyum of Sikkim. 1962 ལ་རེད་ཤག་དཔེ་ནང་ལོགས་ལ་ད་ཚ་སུ་དཔེ་བཞག་ར་ང་ཚོ་ཡིན་ལ། ཨིན་དེ་ཟ་ཡ་ཡིན་ན་འདུག་ད་ལ། ཨ་མ་སི་ད་ཡུལ་ལྗོངས་ཁོ་ར་དཔེ་སྙིང་རྗེ་མོ་འདུག་དེ་ནས་ཡོད་ག་རེ་འདུག་ལབ་ན་ར། དེ་ནས་པད་གླིང་ཆ་ཚང་ཅིག་མཐོང་གི་འདུག་ད་དཔེ་སྙིང་རྗེ་མོ་མཐོང་གི་འདུག་ཨང་ས་སྙིང་རྗེ་མོ་འདུག་ད་དགོང་དག་དགོང་དག་དེ་ལ་སྙིང་རྗེ་མོ་ཡོད་རེད་ལ་ས་ང་ཚོ་གློག་དང་དེ་ཚོ་ག་འདྲ་སྙིང་རྗེ་མོ་སྤར་འདུག་ང་ཚོས་ད། འདི་བཤད་གྲྭ་གི་ཁོ་རང་ཚོ་གི་འདི་རེད་ཤག་བསྡད་ས་རེད་ཤག་ཁོ་རང་ཚོ་སྐུ་ཁ་ལག་རེད། སྐུ་ཞབས་ལགས་དེ་ཚོ་གི་བཞུགས་ས་ལ། གཟིམ་ཤག་རེད་ཤག་ཨ་ནི་འདི་ནས་མར་འགྲོ་ན་མ་གི་འདི་རེད་ཤག་བཤད་གྲྭ། ད་འདི་ནས་མར་འདྲ་ཕྱིན་རྡོ་སྐྱ་ཕམ་འགྲོ་འདུག་དེ་ནང་ཁུང་ཆགས་ཚར། དཔེ་མགྱོགས་པོ་ནང་ཁུང་ཆགས་ཡོད་དུ་བདེ་བ་ལ། ད་ཏང་ཙི་འགྲོ་དེར་དེ། དེ་ཁོ་ཚོ་ཨ་ཅེ་དེ་འདི་རེད་ཤག་ཞལ་ལག་མཆོད་ས་dining room། ད་dining hall། ཨ་ནི་ཕ་གི་འདི་ཐབ་ཚང་རེད་ཤག་འདི་ཐབ་ཚང་རེད་ཤག་ཨ་ནི་འདི་སྒང་འདི་བཤད་གྲྭ་རེད་ཤག་འདི། ད། ཨོ་ཐོངས་ཏེ་ཀི་ཆེན། ག་ནས་སྙིང་རྗེ་མོ་འདུག་ར། ཡ་ཡི་གཙང་མ་འདུག་དེ། ཧང་སང་གཙང་མ་རེད་ཤག་ཁོ་རང་ཚོ་བཤད་གྲྭ་ཆུང་ཆུང་ཞིག་འདུག་དེ་ལ་གྲྭ་པ་སློབ་སྦྱོང་བྱེད་མཁན་75ཡོད་རེད་ལ་ས་ད། ཨིན་འདྲ་རེད་ཤག་ཨ་ནི་དེ། ཨ་མ། ཧང་སང་། དགོན་པ་རྩ་ཆེ་ཅིག་འདུག་ཨ་ནི། བཤད་གྲྭ་ཡག་ག་ཅིག་འདུག་མི་ཞེ་དྲག་མང་པོ་མི་འདུག་དེ་བ་ལ། མི་མཐོང་ཡ་ཁོ་རང་མི་འདུག་ར། ཨ་ནི། འདི་རེད་ཤག་ཚང་མ་སེམས་ཅན་མང་པོ་མཐོང་ཡ་འདུག་ཁྱི་དང་ཞི་མི། འོ་འདི་སྙིང་རྗེ་མོ་འདུག་ད། And what is this? Warden's house. Ah, it's so pretty. སྙིང་རྗེ་ལ་ཨ། རྙིང་པ་སི་ཊལ་རེད་ཤག་ཤིང་ངོ་། མེ་བཏང་གི་ཡོད་ས་ར། སྒང་ལ་ཁང་པ་ཆེ་ར་ཁང་པ་སྒེའུ་ཁུང་འདི་ཚོ་སྙིང་རྗེ་ལ། Oh wow, it's really nice. ཨོ་ནག་ཁུང་འགྲོ་ཞིག་ཐིག་ཏུ། ད་ད་ཁྱི་སྙིང་རྗེ་ལ་ཁོང་ཚོ་ནང་ལ། ཧ་མ་ཤི་མ་ཤི་རྫ་ཡ། རྫ་ནི་ཤི་ར་ཤི་སྐྱེ། ད་ད་ཤི་ཀ་བ་སྙིང་རྗེ་ལ། ཁ་ཆེ་དེ་གཙང་མ་བཟོས་དེ་དུ་ར། ཚོ་ག་པར་ཡོད་ན། Basti seeking rest, seeking the bestie. Not rest, I think now. Now what? This is east or what? West or north or south? West. Oh, still west? བཱསྟི་གི་ཁ་ལག་ཁྱིམ་ས་ཅིག་ལོ་ཀུལ་ག་ཅིག་ཨ་མ། ཨེ། རྫིག་པོ་ཞིག་ལས་ད་ང་ཚོ་ཐུག་ཨ། Welcome ཞུ་ག welcome ཞུ་ག་ཨ་ལ་ཤ་ཡ་ཤ་ཡ་ཤ། ཡ་ཡིན་ངོ་དུ་go to ཡ་ཤ་སྙིང་རྗེ་ན་ཨ་མོ། ཤ་ཡ་ཤ། ང་ཚོ་གྲོང་གསེབ་ནང་ལ་ཁ་ལག་ཟ་ནས་སླེབས་པ། དེ་ལ་ད། དེ་ལ་ཨིན་ཊར་ནེཊ་ཁོ་རང་མི་འདུག་ད་འུན་ཅི་སུམ་སྟོང་པ་སྟོང་རྐྱང་རེད་ཤག་ཨ་ནི་མི་ཚེ་འདྲ་ཡིན་ས་རེད། སྐྱིད་པོ་བྱས་ནས། Bye, thank you. ནང་འདི་དེ། དེ་རང་ལ་འདི་རང་སྙིང་རྗེ། ཡག་ཅིག་འདུག་ང་ཚོ་ཁོ་རང་ཚོ་གི་ཇ་བྱས། ཁོ་རང་ཚོ་གི་ཝའི་ཕའི་སིན་སྤྲད་ས། ད་ང་ཚོ་བསྡད་ས་དེ་ལ་འགྲོ་བསྡད་ཡ། ཨ་མ་དེ་ལ་ད་ཨིན་ཊར་ནེཊ་དང་ནི་གེ་ཀུ་ཅི་མི་འདུག་ད། ཨོ་ཨིན་འདྲ་རེད་ཤག་ས་ཆ་ཁ་ཤས་ཁ་ཤས་ལ་མ་ཤི་ལིང་མི་འདུག་ད་ང་ཚོ་ནག་ཁུང་དཀྱིལ་ལ་འགྲོ་བསྡད་རེད་ད། ནག་ཁུང་ཆགས་འགྲོ་མ་རེད། དངོས་གནས་བྱས་ན་ཆུ་ཚོད་6་པ་རེད་ཤག་ར། ནག་ཁུང་ཆགས་འགྲོ་མ་རེད་ར། ཆུ་ཚོད་6་པ་རེད་ད། ཆགས་འགྲོ་དང་། དཔེ་མགྱོགས་པོ་ནག་ཁུང་ཆགས་འདུག་ཨོ་ད་བ་ནི་གཞི་ནས་ཡ་སྒང་ལ་སླེབས་ད་རི་སྐོར་འཛེགས་ནས་སླེབས་ད། དེ་ད་ང་ཚོ་པད་མ་ཡང་རྩེ་དགོན་པ་ལ་སླེབས་སོང་ན། འདི་རེད་ཤག་མ་ཎི་ལག་སྐོར་ཞིག་འདུག་ནང་ལོགས་ལ། བྱས་ནི་འདི་ནས་ཡ། ད་དགོན་པ་སྐོར་ར་ཁ་ཤས་ཤིག་རྒྱག་ཨ་ནི་ཉལ་ག་འགྲོ་ཡ་ཡིན།